སྐུ་ཞབས་ཇོ་བྷའི་ཌེན་ལགས་ཨ་རིའི་སྲིད་འཛིན་46ལ་འདེམས་ཐོན་བྱུང་བར་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མང་ཚོགས་ཁག་ཅིག་ནས་དགོངས་ཚུལ་གསུངས་པ་དེ་གསན་རོགས་གནང་། བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ཚབ་ཞིག་བྱས་ནས་ད་ཇོ་བྷའི་ཌེན་ལ་ཨ་རིའི་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ལ་དངོས་གནས་ཅིག་འཚམས་འདྲི་ཞུ་ཡ་བྱས། ད་ང་ཚོའི་ངོས་ནས་རེ་བ་དང་དགོས་འདུན་འདི་ཨ་རིའི་སྲིད་འཛིན་རིམ་བྱོན་གྱི་ཐོག་ནས་བོད་པའི་བདེན་དོན་འཐབ་རྩོད་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ཡིན་དུས་ཙམ་པ་ད་ད་ལྟའི་གི་ཉེ་བའི་ཆར་ལ་བོད་ནང་གི་ཛ་དྲག་གི་གནས་སྟངས་གཞི་བཞག་འཛམ་གླིང་གོ་ལ་འདིའི་སྟེང་ལ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་གཙོས་པའི་གི་ཧམ་བཤད་བྱས་འདིའི་ཐོག་ལ་ཨ་རི་གི་འགན་རྐང་བཞེས་ཀྱི་ཐོག་ནས་འཛམ་གླིང་རྒྱལ་སྤྱི་གི་ད་ཅིག་ཐོག་ལ་བོད་དོན་ཐོག་བོད་དོན་གྱི་བདེན་དོན་འཐབ་རྩོད་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་ཡ་ཅིག་ང་ཚོས་ཀྱི་རེ་བ་ཞུ་གི་ཡོད། འདི་དང་མཉམ་དུ་ད་ཁོ་རང་གི་སྲིད་འཛིན་གྱི་དུས་ཡུན་འདི་བཀྲ་ཤིས་ལོ་ལེགས་ཤིག་ཡོང་ཡ་ལ་ངས་བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ཚབ་ཞུས་ནས་འཚམས་འདྲི་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན། སྲིད་འཛིན་གྱི་སྟེང་ནས་ཅིག་སོ་སོའི་གི་བསམ་བསྡད་པ་དེ་འགྲོ་ནས་འགྲོ་ཐོབ་ན་བསམ་སོང་། དེ་ལ་ཅིག་མ་ཐོབ་པ་དེ་བློ་ཕམ་ཏོག་ཙམ་བྱུང་སོང་། ཨ་ནི་ཡིན་ན་ཁོ་རང་གི་ཅིག་ད་ཇོ་བྷའི་ཌེན་དམངས་གཙོ་ཚོགས་པ་ཅིག་ཡིན་དུས་དམངས་གཙོ་གི་ང་ཚོའི་གི་འཛམ་བུ་གླིང་དེ་ལོངས་སྤྱོད་དགོས་པ་ཡིན་དུས་ཅིག་རེ་བ་ང་ཚོ་རྒྱག་དགོས་ཀྱི་ཡོད་རེད་བ། དེ་ནས་སྤྱིར་བཏང་ང་ཚོའི་གི་ཅིག་ད་ཁ་གཏད་དགྲ་བོ་དེ་རྒྱ་ནག་དམར་པོ་ཡིན་དུས་དེ་ལ་ཁ་གཏད་བཅག་མཁན་གྱི་ཅིག་ད་སྔ་སྟོབས་ཆེན་ཨ་མི་རི་ཀ་ནང་ནས་རབ་དང་རིམ་པ་སོང་བ་རེད་དེ་ཅིག་འགྲོ་ནས་འགྲོ་འདྲ་བོ་ཅིག་མཐོང་མ་སོང་། ང་རང་གི་ངོས་ནས་ཅིག་དེ་མ་ཐོབ་དུས་ཏོག་ཙམ་བློ་ཕམ་འདྲ་བྱུང་སོང་། ཇོ་བྷའི་ཌེན་ཁོ་རང་ལ་ད་ག་རེ་ཞུ་དགོས་རེད། རྒྱལ་ཁ་ཐོབ་པ་དེ་གི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ནས་ཨ་ནི་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ད་ལྟ་ཅིག་ཨ་རི་གི་ཅིག་གནང་བཞུགས་ཡོད་རེད་པ། གཞུང་རྙིང་པའི་གི་ད་འདི་མུ་མཐུད་ནས་འགྲོ་ཡ་ཅིག་ད་འདིའི་སྒང་ལ་ཨ་ནི་ད་འདི་བོད་དང་རྒྱ་མིའི་བར་གྱི་བཀའ་མོལ་ཞི་བའི་བཀའ་མོལ་ཡོང་ཡ་དེ་གི་ཏོག་ཙམ་ཁོ་རང་གི་ནན་པོའི་ཐོག་ནས་ཤུགས་བསྐྱོན་པ་ཡིན་ན་ཨ་ནི་བོད་ལ་ཡོད་པའི་གི་བོད་མི་ད་ལྟ་རྒྱ་མིའི་འོག་ལ་མྱངས་བསྡད་པ་དེ་གི་ཞེ་དྲག་གི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཇོ་བྷའི་ཌེན་ཐོབ་པ་དང་ཀྲམ་ལ་ཐོབ་པ་གཉིས་ལ་ཡང་ཁོ་རང་ཚོ་མི་མང་གི་བསམ་ཚུལ་ཡོད་ཀྱི་རེད། དེའི་ཆེད་དུ་ཁོ་རང་ཚོས་ད་འོས་འགྲན་བསྡུར་བྱས་འཐབ་རྩོད་བྱས་བྱེད་ཀྱི་ཡོད་རེད་པ། ཡིན་ན་ཡང་ང་ཚོ་བོད་པའི་ངོས་ནས་ཆ་བཞག་ན་ཡིན་ན་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཁྱད་པར་གང་མཐོང་མི་འདུག་གང་ལྟར་སུ་ཐོབ་ཡིན་ནའི་ཨ་རིའི་གཞུང་གིས་བོད་དོན་ཐོག་ལ་ཡ་རེད། ད་ག་ནང་བཞིན་བོད་ཀྱི་ང་ཚོ་བཙན་བྱོལ་བོད་མིའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་དགོས་པ་དེ་ནི་མུ་མཐུད་བྱས་བསྡད་ཀྱི་རེད་བསམ་གྱི་འདུག་རེད་པ། བོད་ཀྱི་93ལས་འགུལ་ཚོགས་པའི་ངོས་ནས་ནི་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་ཡ་ད་ལྟ་འདི་ཨ་རིའི་སྲིད་འཛིན་སྐབས་46པའི་རྒྱལ་ཁ་ཐོབ་ལ་ཡ་ནི་དགའ་པོ་ཞེ་དྲག་བྱུང་། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་ཞབས་ཇོ་བྷའི་ཌེན་གྱིས་ད་ཁྱོན་ཡོངས་ཀྱི་ག་རེ་ད་མནའ་འབྲེལ་གྱི་མཐུན་ཚོགས་སྟོབས་ཤུགས་ལ་ཡ་བརྟེན་བྱས་ནི་ང་ཚོ་བོད་ནང་ལོགས་ཀྱི་ད་ཅིག་ད་ལྟ་དམ་དྲག་ཅན་གྱི་སྲིད་བྱུས་དེ་ལ་ཡ་ཕར་ཅིག་གུ་ཡངས་རུ་བཏང་ཡག་གི་ད་ཅིག་གྲོས་མོལ་གྱི་ལམ་ནས་ཕར་དེ་སྒང་ལ་ཡ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་བོད་ནང་གི་དམ་དྲག་ཅན་གྱི་སྲིད་བྱུས་འདི་ཅིག་ཚོད་འཛིན་གནང་ཡག་གི་ནི་རེ་བ་ཤུགས་ཆེན་པོ་ཅིག་ཡོད། གཞན་ཡང་སྐུ་ཞབས་ཇོ་བྷའི་ཌེན་ལགས་ཀྱིས་འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་དང་། བོད་རྒྱ་གྲོས་མོལ་སླར་གསོ་ཡོང་ཐབས་སོགས་ཀྱི་ཐད་ཁས་ལེན་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།